ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཤེས་རབ་རྣམ་རྒྱལ་ཡིན། དེ་ན་ང་ཚོ་ད་དགའ་སྤྲོ་གླིང་ག་གི་དེ་ནས་སྐབས་གསུམ་པ་གི་ཐད་གཏོང་དེ་ང་ཚོ་ད་ལྟ་ཡོད་ས་དེ་དེ་ནས་དཀར་མཛེས་རྫོང་གི་གེ་སར་མཁའ་འགྲོ་གི་དེ་ནས་སེང་འབྲུག་རྟ་རྩེད་གི་འདི་ལ་རེད་ལ་ཨ་ཅེ། རེད་རེད་རེད། ཏག་ཏག་རེད། ད་ང་ཚོའི་དགའ་སྤྲོའི་གླིང་ག་གཏོང་ནས་ཉི་མ་ཁ་ཤས་རེད་དེ། ཉི་མ་ཁ་ཤས་འདིའི་ནང་ང་ཚོའི་སྐུ་མགྲོན་ཚོས་གི་ད་གེ་སར་གི་སྒྲུང་ངག་གོ་རྒྱུ་དང་གེ་སར་རིག་གནས་དང་འབྲེལ་བ་ཡོད་པའི་རྩེད་མོ་མང་པོ་ཅིག་རྩེ་ཡ་རེད། ཐོག་མ་ང་ཚོས་གི་མཉམ་དུ་བརྙན་ཐུང་དེ་ལ་ལྟད་མོ་ཅིག་ལྟ་ར་བ། འོ་རེད། ཏག་ཏག་ཡིན། དགའ་སྤྲོ་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག། རེད། ད་ངོ་མ་ཁོ་ཚོ་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། སྐྱིད་པོ་སྤྲང་བོ་རྩེ་བཞིན་གི་རེད། ཏག་ཏག་རེད། ད་རེས་ང་ཚོ་སྐུ་མགྲོན་ཁ་ཤས་གི་དེ་ནས་གེ་སར་མཁའ་འགྲོ་ནང་འགྲོ་ནས་ད་ང་ཚོ་གི་ཁྲོམ་སེ་ཁང་ཡོད་ས་རེད་ལེ། རེད། དེ་ནང་ལ་སྤྲོ་འཆམ་འགྲོ་ནས་དེ་ནས་ང་ཚོ་གི་བོད་གྲུ་དང་བོད་པའི་ལ་སོགས་པ་དེ་ལ་དེ་ནས་ལྟད་མོ་འདྲ་ལྟ་ཟིན་ཡིན། དེ་ནས་ང་ཚོ་སྐབས་དེ་དུས་ཀྱི་གནས་ཚུལ་ལ་ལྟད་མོ་ཅིག་ལྟ་ན། རེད་ཡ། རེད། ལྟད་མོ་ཡག་མོ་ཡིན་ན་མི་ཤེས་ཡ། ཟེར་ལེ་ཡིན། པ་རྒྱལ་མོ་ཡང་ པ་རྒྱལ་མོ་སྤྲོ་མོ་མོ་ལ་བསྟན་ཡིན་པ་ནོར་བུ་བསམ་འགྲུབ་ཀྱི་གཞས་མ་དེ་ཚོ། ས་ཆུ་ཚོད་དང་པོ་ཟིན་སྲིད་པ་ཡིན། ཁོ་ཚོ་གཞས་མ་དེ་པ་རྒྱལ་མོ་མང་ཆེ། ཨོ་ངི་ལེ་ཉོ་ཡིན་ས་ར། ངི་ལེ་ཉོ་ས་དེ་ས་རེད། ཅི་ལས་ཁོ་གཉིས་གཞན་ཆོག་ཡིན་ས་མིན་གྱི། འདི། དེ་ཉི་མ་དྲོ་ཆེ་ལུ་ད་ལི་ས། རེད། ངོ་མ་ད་ཉི་མ་ཁ་ཤས་འདི་ནང་ང་གཅིག་གི་རྩེད་མོ་སྐྱིད་པོ་སྤྲང་བོ་རྩེ་བཞིན་གི་ལེ། རེད་ཟེར་ལེ། ད་ང་ཚོ་གངས་ཅན་མཐོ་སྒང་དེ་དེ་ནས་གླུ་གར་གྱི་རྒྱ་མཚོ་ཟེར་ལེ་རེད་ལེ། རེད། དེ་ནས་ང་ཚོ་ད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལ་དེ་ནས་རང་གི་ཁྱད་ཆོས་ལྡན་པའི་གི་ཞབས་བྲོ་ཡོད་ལེ་རེད་ལེ། རེད། ད་ང་ཚོ་ཐེངས་འདིའི་གི་ཐད་གཏོང་གི་བརྗོད་བྱ་གཙོ་བོ་འདྲ་ཡིན་ན་ཡང་ད་ཕ་ཡུལ་གྱི་བྲོ་ཟེར་རྒྱུ་དེ་ཡིན། ད་རེས་ཐད་གཏོང་འདི་གི་བརྗོད་བྱ་གཙོ་བོ་ཕ་ཡུལ་གྱི་བྲོ་ར། རེད་རེད་རེད། རེད། ངོ་མ་ད་ཕ་ཡུལ་ལ་ཡར་ཡོང་ནས་ཉི་མ་མང་པོ་རེད་དེ་གོ། རེད། རེད། ངོ་མ་ཉི་མ་མང་པོ་རེད་དེ། ཡིན་ན་ཡང་ད་ལས་ཀ་མང་པོ་བྱེད་ག་ཟེར་ལེ་ཡིན། ཨ་ཕ་ཨ་མ་གཉིས་ས་ད་ཐེངས་གཅིག་ལྟ་གི་རྩེ་མ་ཐེ། རེད། ཤ་ཚ་ད། ཨ་ནི་ད་བུ་མོ་ས་ཡིན་ན་ཡང་སྤྲང་བོ་ཅིག་ཅུང་མི་རྩེ། ད་ཁང་པ་ཅིག་ཉོས་ནས་ཅིག་མ་འགྲོ་ན། ཁོ་ཚོ་ལ་ཨ་རེད། རེད་རེད་རེད། ཁོ་ཚོ་གི་སྤྲང་མོ་དྲན་གྱི་ར། ལྷག་པར་དུ་བུ་མོ་གི་སྤྲང་མོ་དྲན་གྱི་ར། རེད། ད་ཡིན་ནའང་ང་རྗེས་ས་ཁང་བ་དྲན་ནས་ཁོ་ཚོ་ལ་ཁ་པར་རྒྱག་འདི་ལེ་ཡ། ད་ངས་ཁ་པར་རྒྱག་རྒྱུ་དེ་ཚོ་ཁོ་ཚོ་གི་བརྙན་ཐུང་ཆུང་ཆུང་ཅིག་ལེན་ཟེར་ཅིག་ལྟ་དང་། ཨ་རེད། བརྙན་ཐུང་ཅིག་ལེན་ཡོད་ལ་རེད། རེད། ཡ་ང་ཅིག་ལྟ་དང་། དེ་ངས་སྒོར་མོ་སྤྲང་ཆུང་། སྤྲང་ཆུང་ཤིང་གི། ཅི་བྲོ་རེད་འདི། ཁོ་རིག་གི་ས་སྟེང་བཟོ་ཞིག་ཕ་ཡུལ་གི་བྲོ། པེ་ཏྲོ་ཡིན་སོ་སོ་ན་ད་པེ་ཏྲོ་འདྲ་ཅིག་བྱུང་ཤག་ས་སྟེང་གི་བཟོ་ཟིག་ངོ་མ། ཤ་ཚ། སྤྲང་ཆེ་ཚ་ཟིག་གོ། རེད་ད། རེད། ད་ཁོ་ལོ་2 དང་ཟླ་བ་8 ཟེར་རེད་གི་ལེ། ཨ་རེད། ཁ་ཚོ་ང་ཡང་བཙན་འོང་དེ་ཁོ་གི་སེམས་ནི་ཨ་མ་ཡོང་དུས་ལ་ཁྱེད་གི་བྲོ་འདི་འཆང་གི་ལེ། ཨ་རེད། ཨོ་སི་བྲོ་ཅིག་འཆང་ཟི་ལེ། དེ་ནི་ཁོ་རང་གི་ད་ཕ་ཡུལ་གི་བྲོ་འདྲ་ཅིག་ས་སྟེང་ཟེར་ལེན་ས་རེད་བ། ཤ་ཚ། ཡ་ཡ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཡིན་ན་ཡང་གདན་འདྲེན་བྱས་པའི་གི་སྐུ་མགྲོན་གཉིས་འདྲ་བྱས་ན་སུ་སུ་རེད་གོ། ད་སྐུ་མགྲོན་གཉིས་དེ་ང་ཚོ་ལྷ་ས་ནས་ཕེབས་པའི་སྐུ་མགྲོན་གཉིས་རེད་གི། གཅིག་ནི་ང་ཚོ་ད་གཞས་མ་མང་པོ་གི་དགའ་བསུ་ཐོབ་མཁན་གི་དེ་ནི་ང་ཚོ་གླུ་པ་ནོར་བུ་བསམ་འགྲུབ་དང་དེ་ནི་གཞས་མ་ཚེ་རིང་བདེ་སྐྱིད། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད་གཉིས་རེད། ལགས་སེ། རྣམ་པ་གཉིས་ཕེབས་རོགས་ལོ། ཐད་གཏོང་ཁང་ནང་། ད་གཞས་མ་མང་པོ་གི་དགའ་བསུ་ཐོབ་མཁན་གི་དེ་ནི་ང་ཚོ་གླུ་པ་ ནོར་བུ་བསམ་འགྲུབ་དང་དེ་ནས་གཞས་མ་ཚེ་རིང་། བདེ་སྐྱིད། ཚེ་རིང་ལྷ་སྐྱིད། ཚེ་རིང་ལྷ་སྐྱིད་གཉིས་རེད། ལགས་སེ། རྣམ་པ་གཉིས་ཕེབས་རོགས་ལོ། ཐད་གཏོང་ཁང་ནང་ཕེབས་རོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ་ཡོ། ཞུ་ཞུ། ཚེ་རིང་ལྷ་སྐྱིད་ཡོ། བཀྲ་ཤིས་བདེ་ལེགས། ཡོ་ཞུ་ཨོ། ལགས་སེ། ད་རྣམ་པ་གཉིས་ང་ཚོའི་དེ་རིང་ཐད་གཏོང་ཁང་ནང་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་གནང་། ཡ་ཨ་དཀར་མཛེས་ལ་ཕེབས་པ་དགའ་བསུ་ཞུ། ཡ་ཡ། རེད། ཨ་ནི་ད་ལྟ་འདྲ་ཞིག་ན་ང་ཚོའི་ཐད་གཏོང་ཁང་གི་གྲོགས་པོ་ཚང་མས་གི་ཁྱོད་གཉིས་ལྟ་འདོད་ཡོད་ལེ་རེད་གོ། རེད་རེད། ཨ་ནི་ཐོག་མ་ནོར་བུ་བསམ་འགྲུབ་ཀྱིས་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་བྱས་ན། ལགས་སེ། རེད་རེད། ཨ་ནི་ཐོག་མར་གླུ་དབྱངས་ཀྱི་ཐོག་ནས་འཚམས་འདྲི་ཞུ་གི་ཡིན་ར། ཡེ་ཡེ་ཡ། རེད་རེད། ཨ་ལེ། ཨ་ནི་འདི་ག་རེ། ད་རེས་ཀྱི་ནང་དོན་འདི་ད་ཕ་ཡུལ་ལ་ཡ་ལོག་ཡ། ཁྱིམ་ལ་ཡ་ལོག་ཡ་སོང་ཙང་། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཕ་ཡུལ་ལ། ཆེད་སྒྲིག་དང་པོའི་ནང་ལོགས་ལ་ཡ་ཕ་ཡུལ་ལ་ཡ་བྱིན་སྐྱོར་གྱི་བསྟོད་གླུ་ཟེར་བ་ཅིག་བསྟོད་གླུ། ལགས་སེ་ལགས་སེ། ལགས་སོ་ལགས་སོ། ཆུ་ལ་སྐྱིད་ཆུ་སྔོན་མོ། ང་ཡི་བརྩེ་བའི་ཕ་ཡུལ། གངས་རི་ར་བས་བསྐོར་བའི་ང་ཡི་ཕ་ཡུལ་བོད་ལྗོངས། བུ་ཆུང་ང་ཡི་སེམས་པ་ནམ་ཡང་ཕ་ཡུལ་ཁྱེད་ལ་བཅངས་ཡོད། ཅེས་བྱུང་། འཛམ་གླིང་དེ་ཡི་ཡང་རྩེ་ལ་ནི་ཇོ་མོ་གླང་མ། རྨི་ལམ་ནང་གི་ལ་ཞིང་ཁམས་ལ་ནི་ང་ཡི་ཕ་ཡུལ་བོད་ལྗོངས། ང་ཚོའི་བརྩེ་བའི་ཕ་ཡུལ་དགའ་བའི་བསྟོད་གླུ་འབུལ་ལོ། ལ་ལ་མཉམ་དུ་ཡིན་ད། ཡ། རེད། ལ་ལ་ལགས་སེ། ལགས་སེ་ལགས་སེ། ལགས་སེ། ད་ཤེས་མི་ཚོ་ད་སོ་སྤྲང་མོ་དགའ་ཤེས་ཀྱི་ར། ཡང་བསྐྱར་ཡང་བསྐྱར་ཟེར་རེད། ད་ཤེས་མི་ལ་ཅི་ཡིན་དེ་ལ། ཡིན། ང་ཚོ་གི་ཤེས་མི་ཚོ་ལ་ཁྱེད་རང་གི་འཚམས་འདྲི་ཅིག་བྱས་ན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ང་ནི་ནག་ཆུ་སོག་ཤོན་གྱི་གཞས་མ་ཚེ་རིང་ལྷ་སྐྱིད་ཡིན། ལགས་སེ། ཨ་ནི་ནག་ཆུ་གཞས་ཅིག་བཏང་དགའ་ན། ཙེ་མི་ཙེ། ཨོ་ང་ལ་ངའི་གཞས་གཏོང་། ཡ་ཨ་རེད། ཅི་གཏོང་ལེ། ཨོ་ང་སོག་ཤོན་ཡིན་ཙང་ནི་ངའི་སོག་ཤོན། སོག་ཤོན་གྱི་གཞས་གཏོང་། ཡ་ཅི་གཏོང་སོང་། ད་ནམ་རྒྱུན་ང་ཚོ་གི་དམངས་གཞས་འགའ་མ་གཏོང་རེད་ད། རེད། ནམ་རྒྱུན་གྱི་ང་ཚོ་ད་ཡིན་ན་རོག་ཁི། ཨོ་རོག་ཁི་མོ་ཧོ་གཏོང་རེད་ད། ལགས་སོ། ད་རེས་ཐེངས་མ་དང་པོ་ང་ཚོ་ཕ་ཡུལ་གྱི་གཞས་ཅིག་གཏོང་། ཡ་ངེད་ཚོ་བསོད་ནམས་ཆེན་པོ་ཡོད་ཟེར་ལེ། ཡོ་ཡོ་ཡོ། ང་ཚོ་བསོད་ནམས་ཆེན་པོ། ཤེས་མི་ཚོ་བསོད་ནམས་ཆེན་པོ་རེད་ཨ། ཡ། ཡ་ཅིག་གཏོང་རོགས། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤོན་གྱི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། སེ་ལ་ཡ་ས་ལ་སྐྱིད་པོ་སོག་ཤོན་གྱི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རེད་ཡ་ཅེ། ད་ང་ཚོ་ཐེངས་འདི་ལ་བརྗོད་བྱ་གཙོ་བོ་དེ་དེ་ནི་ཕ་ཡུལ་གྱི་བྲོ་རེད་ལེ། རེད། ཁྱེད་གཉིས་འཆམ་ཞེས་གྲོགས་ལ་སི། རེད་ལགས་སེ་འཆམ། ད་རེས་ང་ཚོ་ཅིག་འཆམ་ཟིག་དེ་འདྲ་འཆམ་ལ་རེད། ཁྱེད་ཚོ་ཕ་ཡུལ་གྱི་བྲོ་དེ་སེ་ལོ་ཡ་དེ་འདི་འདྲ་འཆམ་ལ་ཨ་རེད། དེ་འདྲ་འཆམ་རེད་འཆམ་རེད། རེད། ང་ཚོ་སྒོར་གཞས་འཁྲབ་རེད་ད། སྒོར་གཞས། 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 ཏོག་ཙམ་འཁྲབ་ད་ཡ། ཡ། ཆོ་ས་རེད། ཆ་ཤས། ཚང་མ་འཁྲབ་ཟེར་ལེ། ཚང་མ་འཁྲབ་ནོ། ཡོ་ཡོ། མ་ལེ། ངའི་གཞས་གཏོང་། ངའི་གཞས་གཏོང་། ང་ཚོ་ཆ་འཁྲབ་མ་ལེ། ཁྱོད་ཀྱིས་ཅིག་ལྷག་གི་རེད་གོ་མ་སོང་། གཅིག་གཉིས་གསུམ། སེ་ལོ་ཡ་ས་ལ་སྐྱིད་པོ་སོག་ཤོན་གྱི་ལུང་པ་རེད་ལ་ཟེར་ན། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་བུ་མོ་ཡོད་རེད། མཛེས་པོ་སོག་ཤོན་ལུང་པ། མཛེས་པོ་སོག་ཤོན་ལུང་པ་ཡོད་རེད། བཀྲ་ཤིས་བདེ་ལེགས། ཡོ་ཞུ་རུ་ཆི་ལ། ལགས་སེ་ལགས་སེ། ད་ད་ལྟ་ཚེ་ལྷ་སྐྱིད་སོགས་ཕ་ཡུལ་གྱི་བྲོ་ཅིག་འཆམ་ལེ་ཡིན་ལ། རེད་རེད་རེད། ཨ་ནི་ནོར་བུ་བསམ་གྲུབ་ལ་ཕ་ཡུལ་གྱི་བྲོ་ཟེར་འོང་འདི་བག་ཆགས་ཟབ་ཤོས་ཀྱི་བྲོ་འདྲ་ཅིག་ཅི་འདྲ་ཅིག་དྲན་ཡོང་གི། ད་ཕ་ཡུལ་བྲོ་ཟེར་ན་སྔོན་མ་འདི་ག་རེ། ང་ཚོའི་ཆུང་ཆུང་གི་དུས་དུ་བ་ནས། པཱ་ལགས་ཁོང་ཚོ་རྐང་པ་ཡར་འཇུར་དུ་གོན། ཨོ་རེད། ཨ་ནི་འཇུར་ཏོ་ཅིག་གོན། པང་ལེབ་བཏིང་བྱས། ཨ་ནི་ཞབས་བྲོ་ཡིན་ས་མ་གཏོགས། འདི་ག་རེ་སྒྲ་སྙན་ཞབས་བྲོ། སྒྲ་སྙན་ཞབས་བྲོ། ཏང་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 ། ད་ཡིན་ན་ལས་སྔོན་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། བྱས་ཙང་ད་ད་རེས་ཕར་ལོག་བྱས་ཡག་པོ་སྦྱང་ཐག་ཆོད་ཡིན། ལགས་སེ་ལགས་སེ། སོ་སོའི་སྤུ་གུ་ཡག་པོ་ལབ་ལ། ཡ་ཡ། སྤུ་གུ་དང་མཉམ་དུ་འཁྲབ། ལགས་སེ་ལགས་སེ། སྤུ་གུ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག། ལགས་སེ་ལགས་སེ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སེ། ལགས་སེ། དམ་བཅའ་བཞག་ཚར། ད་ཡིན་ནའི་ལས་ཉི་མ་ཆུང་ཆུང་གི་དུས་ག་རེ། གང་ལོ་ཆུང་ཆུང་གི་དུས་དེང་དུས་གླུ་གཞས་དང་འདི་དགའ་པོ་ར། རེད་རེད་རེད། ཨ་ནི་འོ་དེ་སྦྱང་ཡག་བྱུང་མ་སོང་། བྱས་ཙང་ད་ད་རེས་ཕར་ལོག་བྱས་ཡག་པོ་སྦྱང་ཐག་ཆོད་ཡིན། ལགས་སོ་ལགས་སོ། སོ་སོའི་སྤུ་གུ་ཡག་པོ་ལབ་ལ། ཡ་ཡ། ཞོ་སྤུ་གུ་དང་མཉམ་དུ་འཁྲབ། ལགས་སོ་ལགས་སོ། ཞོ་ཁམས་པའི་ལེ་ཚན་ཡོང་དུས་ཨ་ནི་དེ་འཁྲབ་ཡག་ཡོད་ཅིག་ལགས་སོ་ལགས་སོ། ཨ་ནི་དེ་རིང་དམ་བཅའ་བཞག་ཚར་གོ། ལགས་སོ། རེད། ལགས་སོ། རྗེས་མ་ཡང་ཡང་དེ་བག་ལེབ་ཅིག་ཁུ། ཀ་བཞི་པ་ནང་ལ་འཁྲབ་རྒྱུ་བཟོ་རེད། རྗེས་མ་རེད། སྤུ་གུ་དེ་ཁྲིད་བྱས། གཞས་འཁྲབ་པ་ཡོང་། མཉམ་དུ་ཨེ། རེད་རེད། ལགས་སོ། ལགས་སོ་ལགས་སོ་ལགས་སོ། ཏོག་ཏོག་རེད། རེད་རེད། ད་འདི་ནས་ང་ཚོའི་ནོར་བུ་བསམ་གྲུབ་འདྲ་ཞིག་ནས་དུས་རྒྱུན་གཞས་བཏང་བྱས་ད་ཁོ་ལ་དགའ་མཁན་མང་པོ་ཡོད་རེད་བ། ཡོད་རེད། ཁ་རྩང་ཁ་ཉིན་ངེད་ཚོ་གེ་སར་མཁའ་འགྲོ་ནང་འགྲོ་ཡོང་དུས་ད་ཁོ་ཚོ་པར་རྒྱག་མཁན་མང་པོ་འདུག་བ། པར་སྤྲང་པོ་རྒྱག་ཏུ་ཕེབས། བུ་མོ་དེ་ཚོ་མེ་ཏོག་ཁ་ཅིག་ནོར་བུ་བསམ་གྲུབ། ཕལ་ཆེར་དེ་ང་ཚོ་གི་90་ལོ་མོ་དང་དེ་ནས་ཐི་ཐི་ལོ་མོ་གི་ལོ་ཆུང་ཏག་ཏག་རེད་གི་ལས་པར་རྒྱག་མཁན་དེ་ཚོ། ཨ་རེད། ང་ཚོ་གི་དེ་ལེ་ཚན་པར་འགྲོ་དུས་ནོར་བུ་བསམ་གྲུབ་ཟེར་འབོད་འོང་ར། དེ་ཡང་ང་ཚོ་ལེ་ཚན་པར་གྱི་རོགས་མ་རེད་ལས། ཡང་དེ་ཚོ་པར་འདི་དེ་ནོར་བུ་བསམ་གྲུབ་ཟེར་ཡང་འབོད་འོང་ད་ལས། དེ་ཚོ་དངོས་གནས་ཡང་ང་དྲང་པོ་ཞུས་ན་དཀར་མཛེས་ཡོང་བ་ཐེངས་མ་དང་པོ་རེད་བ། རེད། ངའི་བསམ་པའི་ནང་ལོགས་ལ་ཡ་ང་ངོ་ཤེས་མཁན་ཡོད་མ་རེད་བསམ་བྱུང་། ཨ་ནི་ཡིན་ནའི་ད་རེས་འདིར་ཡོང་དུས་ཙམ་པ་དངོས་གནས་ངོ་ཤེས་མཁན་མང་པོ་བྱས་དགའ་པོ་བྱེད་འདུག་ཨ་ནི་སེམས་ནང་དགའ་སྤྲོ་དཔག་མེད་སྐྱེས་བྱུང་། ལགས་སེ་ལགས་སེ། ཨ་ནི་ད་དགའ་སྤྲོ་དཔག་མེད་བྱུང་ནི་རེད་བ། རེད་རེད་རེད། དུས་རྒྱུན་དུ་ཁོ་ཚོ་ལ་ནང་མི་ནས་གཞས་བཏང་ནི་རེད་བ། ཨ་ནི་དེ་རིང་ཐད་གཏོང་ཁང་ལ་གཞས་མ་ཡིན་པའི་གི་གཞན་པ་ཁོ་ཚོ་ལ་ལས་བྱེད་ཀྱི་ཚུལ་དུ་ཅིག་གྲ་སྒྲིག་འདྲ་བྱས་ཡོད། ཨོ། འདི་ནོར་བུ་བསམ་གྲུབ་གི་ངའི་ཆ་རྒྱུས་ཏོག་ཙམ་ཏོག་ཙམ་ཡོད་ཨ། རེད་རེད། དེ་ང་ཚོ་གི་ལེ་ཚན་ལས་དེ་ཁྱོད་རང་གི་མིང་ཁྲི་ཏོག་ཙམ་རེད། ཨོ་མིང་ཁྲི་ཟེར། རེད་རེད་རེད། ཨ་རེད། རེད་ཅོ་མིང་ནམ་རྒྱུན་མིང་ཁྲི་ཟེར་འདི་ཟེར་རེད། ད་བྱས་ན་ལྷན་རྒྱས་ཚོ་མིང་ཁྲི་ལས་མིང་ཁྲི་སྦྱིན་བདག་བྱས་ན། ཡ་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 ཡ། ལགས་སོ་ལགས་སོ། ཨ་ནི་ཅ་ལག་ཞིག་བཀྱག་ཕེབས་རོགས་གནང་། ཅོག་ཙེ་གཅིག་དགོས་ཡིན་ས་རེད། ཨོ་ཅོག་ཙེ་གཅིག་གི་ཆེན་པོ་གཅིག་གི་སོ། ཨོ་ཟེ། ལགས་སོ། ཨོ་ཡ། ད་བྱས་ན་ངས་ཨ་ལས་ཅ་ལག་གཅིག་ལེན་ག་ཡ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 ། ལགས་སོ། ཨ་ལས་མིང་ཁྲི་དང་པོ་དེ་ག་རེ་རེད་ཟེར་ན། མིང་ཁྲི་དང་པོ་དེ་ཨ་ལས། བསམ་བློ་ཅིག་བཏང་བ་བྱས། ཡག་པོ་བཞག་ཡོད་མ་རེད་ད། རེད་རེད་རེད། ད་མིང་ཁྲི་དང་པོ་དེ་ག་འདྲ་ཟེར་རེད་ཟེར་ན། ཆེད་ལས་མ་རེད་ད་ཡང་། ལགས་སོ། དེ་ཡ་འདི་ཞིག་འདུག་བ། ག་རེ་ཕིང་ཅིག་འདུག་བ། རེད་རེད་རེད། ད་ཕིང་འདི་ཡིན་པ་ཆ་བཞག་ན་ཕོར་པ་འདི་ནང་ལོགས་བླུགས་ཐུབ་མ་རེད་བ། རེད་རེད་རེད། ཕིང་འདི། ཨ་ནི་ཕིང་འདི་ཕོར་པ་འདི་ནང་བླུགས་མ་ཐུབ་དུས་ཙམ་པ་ད་ངས་ཕིང་འདི་ཕོར་པ་འདི་ནང་བླུགས་རེད་ད། ལགས་སོ་ཡ། ཡ་ཡ། ག་འདྲས། ཡ། ཡག་མོ་ལྟོས་ཨ། ཡག་མོ་ལྟོས་ཨ། ཡ་ཡ། ད་ཕིང་འདི་ལག་པ་འདིས་འཇུས། ཨོ། ཨོ་མི་ཤེས། བློ་གསར་བས། ཡ་གཅིག་ལེན། ཡ་ཚེ་རིང་ལགས་གཅིག་ཡ་གཅིག་ལེན་རོགས་ད། ས་སོ། ཡོང་ཅག་ཅིག་ཡིན་ར། མཐོང་ཡོད་མ་རེད་ད། ཚང་མ་མཐོང་ཡོད་མ་རེད་ད། ད་གལ་ཆེ་མ། མཐོང་མ་སོང་། ངས་མཐོང་མ་སོང་། མིང་ཁྲི་གཉིས་པ་ཡོད་རེད། གཉིས་པ་ཡོད། གཉིས་པ་ཡོད་རེད། ཡ་ཡ་ཡ། མིང་ཁྲི་དང་པོ་དེ་བྱུང་མ་སོང་བ། བྱུང་མ་སོང་། མིང་ཁྲི་གཉིས་པ་དེ་ཡོད་རེད་ད། ད་ཡང་ཡ་གལ་ཡོད་མ་རེད། ལགས་སོ། ད་དེ་ཕར་གཏུབ་ཤོག་ག་རེ་བྱས་སོང་། དེ་ག་རེ་བྱས་སོང་ང་ཚོ། རང་མཐོང་སོང་ང་། ངས་མཐོང་མ་སོང་། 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 ཅོ་ད་ན་ག་ལེ་ང་ཕྱིན་པ། ག་ལེ་གོ། ད་དེ་ཡ་འདི་ཞིག་འདུག་བ། ག་རེ་ཟ། གཟབ་གཟབ་བྱེད་ཨ། གཟབ་གཟབ་བྱེད་ད་ད་རེད། ལ་ཏག་ཏག་བསྡད་མ་སོང་། ད་ལན་ངས་ཅ་ལག་དེ་བཀབ། ཅ་ལག་དེ་ཅིག་བཀབ། ད་ཡང་ཕིང་ཅིག་རེད་པས། ད་ཆ་ངས་ག་རེ་སྦྱངས་པ་རེད་ཟེར་ན། ཅ་ལག་ག་རེ་རང་ས་ཁོ་རང་ཡང་མཐོང་ཡ་མེད་པ་བཟོ་ཡ་སྦྱངས་པ་རེད། ཨ་ལས། ད་འདི་ག་འདྲ་ཟེར་རེད་ཟེར་ན། ད་ངས་ཕིང་འདི་མེད་པ་བཟོ་གི་རེད་ད། ལ་ཡོད་མེད། ལ་ཡོད་རེད་ཡོད་མ་རེད། ལ་ཡོད་མ། ཡོད་མ་རེད། ཡོད་ཀྱི་མ་རེད། ཨོ་ལ་མི་འདུག་འདུག་ག་ད་བྱས་ན་ཨ་ལེ་བ་མུ་མཐུད་ཡིན་ད། ཨོ་ཡ། ད་གལ་སྲིད་གཅིག་བྱས་ན་ཕིང་མ་ལ་ན། མི་ལ་རེད། མི་ལ་མ་རེད། ངས་ད་ཅི་འདི་ནང་ལོགས་དེ་ཅ་ལག་ཞིག་བླུགས་སོང་ག་འདི་ནང་ལོགས་དེ་སོང་བ་ཡ་ཅ་ལག་ཞིག་བླུགས་སོང་ག་རེད། སོ་བྱུང་ས་དེ། ཨོ། ཡ་ག་ན་འགྲོ་ཚར། ད་རེས་ཡག་པོ་རེད་དེ། ཧ་ལས་པ་རེད། ཨོ་ད་རེས་ད་ངས་མིང་ཁྲི་རྐུབ་སྟེགས་འདི་ད། ད་རེས་ཅི་ཡོད་རེད་པ། ད་རུང་ཅི་ཡོད་རེད། ཁྱོད་མ་ད་ང་ལག་པ་སྐོར་གྱི་ཡོད་རེད་ད། ཨ་ལས། བློ་བཟང་འགྲོ། ཁྱོད་དེ་རིང་ཞབས་བྲོ་འཁྲབ་ཡ་འོང་ལེ་ཡིན་དོ། གླུ་ལེན་ཡ་འོང་ཡིན་དོ། མིང་ཁྲི་འཁྲབ་ཡ་འོང་ཡིན། མིང་ཁྲི་འཁྲབ་ག་ཡོང་མིན། ཨ་ལས་རེད་པས། ཨ་ལས། ཡ་ཡ་ཡ། ད་ཨ་ལས་ཕ་ཨ་ལས་དེ་ད་ཡོད་མ་རེད་ད། ཨ་ལས་ཨ་ལས་ཕ་གི་ཕ་གི་ཟེར། ཕ་ལྟོས་ར། ཨ་ལས་ངས་ཇུས་ཇུས་བྱེད། ཕ་ན་ཅི་ཅི་རེད་གོ་དེ། ཨོ་ཡ། ད་དེ་འདུག་ཨ། ཨོ་ཡ་ལགས་སོ། ངའི་ལག་པ་དེ་འདུག་བ། འདུག་ད་ང་ལག་པ་སྐོར་གང་ཚ་རྒྱག་ཡིན་ད། ལགས་སེ། ཨ་ཙི། ཨ་ཙི་དེ་མིང་ཅི་བཟོ་དེ་ཡ་ཐུབ་པ་ཙི་ཨ་ལ། ཨོ། ཨ་རོ་ཨ་རོ་ག་ལེ་བཟོ་ག་ལེ་བཟོ་མི་སྲིད། དེ་ཚིག་ཆུང་མ་རེད་པས། ཨ་ཚིག་ཕེ་ཡོང་ཨ། ཡ། ཨ་མ། ཀྲི་གཉིས་གོ་ཐི་ལེ། ཡ་ཡ། སྐོར་ར་གཉིས་རྒྱབ་རེད། ཨོ་རེད། ཨ་ལེ་ཨ་ལེ། ལག་པ་ཁ་ར་ངས་ཅིག་ལྟ། ཡང་ལག་སྐད་ཅིག་ལྟ། དེ། ཅེ་མི་འདུག་ག་ནང་ད་ཡོད་མོ། ཨོ་ཡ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 ོ། འདིར་ཅིག་རང་སྐད་ཤེས་ཀྱི་ཡོད་པ། ཨོ་ངས་ཅིག་བྱ། ཡ། ཨ་ཅག་ཕེབས་ཟིན་ན་ཨ། ཡང་ཕེབས་ལྟ་དགོས་ཤིག་ཡང་ཕེབས་ཅིག་ལྟ་དགོས་ཤིག་འདིར་ཅིག་རང་གས་ཤེས་ཀྱི་ཡོད་པ། ཨོ་ངས་ཅིག་བྱ། ཡ། ཨ་ཅག་ཕེབས་ཟིན་ན་ཨ། ཡང་ཕེབས་ལྟ་དགོས་ཤིག་ཡང་ཕེབས་ཅིག་ལྟ་དགོས་ཤིག་ཡ། ད་ཚེ་ལྟ་ཆོག་པས། ཨོ་ད་ཚེ་ཚ་སོང་བས། ང་ཚོ་ལག་པ་འདྲེ་བྱེད་ད། འདྲེ། དེ་འདྲ་རེད། ཨོ། གཅིག་གཉིས། ཡ། བཀོལ་ཡ་མི་འདུག་ཡ། ད་དེ་ང་ཡི་ཤེས་མ་སོང་། བཀོལ་ཡ་མི་འདུག་ཨ་ཙི། ཏིས་ཙམ་ཏིས་བ། མ་རེད། ག་རེ་བྱས་སོང་། ཨ་མ་ལ་ཨ་ལེ་མ་ལ། གཅིག་གཉིས་གསུམ། ཡ། ཨ་མ། ཏང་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 ། དེ་ག་འདྲས་རེད་ཟེར་ན། ག་འདྲ་རེད། ག་འདྲས་རེད་ཡ། ཅི་ལབ་ཟིན། ཅི་ལབ་རེད་ཡ། ཅོ་ར་མ་ལ་ཉན་ལ། ཡ་ཡ། ལག་པ་འདུག་སེ་བྱས། འདུག་སེ་བྱས། འདུག་སེ་བྱས། ཨོ། ལག་པ་འདུག་སེ་མར་འཐེན། འཐེན་ཞིག་མི་འདུག་ལག་པ་འདུག་སེ་བྱས་ཚར་བ་ཨ་ཅག་ད་དེ་ལག་པ་མཉམ་པར་ཞུས་ན། རུས་ཁོག་འདྲེ་དེ་དེ་མཉམ་པར་ཞུས་ན་འདྲ་སེ་བྱས་འཐེན་ཡ། དེ་འདྲ་བྱས་འཐེན་ཡ། ཁྲོ་ཁྲོ་ཁྲོ་འདྲ་ཅིག་ཁྲོ་ཅིག་དེ་འདྲ་རེད་བ། འདུག་སེ་བྱས་ཚར་བ། ལག་པ་གཡས་པ་གི་དེ་སེ་བྱས་ཨོ་དེ་འདྲ་རེད་བ། ཨོ་འདུག་སེ་བྱས་ཡ་ར། འདུག་སེ་བྱས་པ་ཆ་བཞག་ན་ནམ་རྒྱུན་ང་ཚོས་འདྲ་བྱེད་ཀྱི་རེད་སོ་འདྲ་བྱས་ཡ་ར། ད་དེ་རེད་བ། ཨོ་འདུག་སེ་བྱས་ཚར་བ་ར། ཡོང་གི་མི་འདུག་ནང་རྒྱ་ད་རེ་ཡོང་གི་མི་འདུག་སྐོར་རྒྱབ་ད་ད། གཞན་ལག་པ་འདུག་སེ་བྱས་པ་ཆ་བཞག་ན་ནམ་རྒྱུན་སྐོར་རྒྱབ་ཐུབ་མ་རེད། ཐུབ་ཀྱི་མ་རེད། འོ་དེ་སུ་རེད། དེ་རེད་བ། དེ་སྐྱོང་བུ་མོ་ཚོ་སྐྱོང་གི་འདུག་ག་རེད། འོ་ད་བུ་མོ་ཚོ་སྐྱོང་གི་འདུག་ག་འོ་ད་རེད་ཨ་ཅག་ལགས་སེ་ལགས་སེ་ལགས་སེ། ཨ་ནི། ད་ང་ག་རེ་གྲ་སྒྲིག་བྱས་ཡོད་ཟེར་ན། ད་ང་རྒྱ་སྐད་ཐོག་ནས་ཨ་ཅག་ལ་ཀོ་པི་མེད་པས། ང་ཚོ་སྤུ་གུའི་སྐབས་དང་གབ་བྱེད་ཡག་གི་ཀོ་པི་ཅིག་འོ་དེ་འདྲས་ཀྱི་སྐད་ཀྱི་འདྲས་ཅིག་ལད་ཟློས་བྱས་ཅིག་ཡ་ཡ་ཡ། སུ་ཡིན་མིན་ཐིག་པ་བྱེད་ད་ང་ཚོས། ཨ་ཅག་ཐིག་པ་བྱེད་རོགས་གནང་། རྒྱ་སྐད་ཐོག་ནས་ཞུ་གི་ཡིན་ལ། ཡོང་། ནུབ་སང་རིག་དང་རུང་ཆེ་ཡ། ཡིན་རུང་ཆེ་མཁན། གཅིག་གཉིས་གསུམ། མ་མ་མ་མ། མ་ཡ། ཨོ་ཧྥེ་ལ་ལ། ཨོ་ལད་མོ་ཞིག་རེད། ད་འདི་ཧ་གོ་སོང་། ནམ་རྒྱུན་ང་ཚོ་གང་བྱ། མིག་པོ་ཆེན་པོ་འདུག་རོ་པོ། རེད། མིག་པོ་ཆེན་པོ་མིག་ཆེན་པོ་དེ། ཡ། འགི་རི་རེད་པས། འགི་རི་རེད། འགི་རི་ཡིན་ས་རེད། ལགས་སེ་ལགས་སེ་ལགས་སེ། ཀོ་པི། ཀོ་པི། ཡ་ཡ་ཡ། ད་དེ་རེད་དེ་རེད། ཡ་ཡོ་ཤོ། ད་ཡོ་ཤོ། ཕལ་ཆེར་ངེད་ཚོ་ལོ་ཆེ་དྲགས་བྱས་ཧ་གོ་སོང་ལ་རེད། ལ་ཨ་འདྲེ་ད་ཚེ་རིང་ལགས་ཀྱིས། ཨོ་ཚེ་རིང་། ཁོ་ཚོ་བརྙན་འཕྲིན་དང་གི་གྲོགས་པོ་ཚོ་ལ་ཁྱོད་ཀྱི་དུས་རྒྱུན་ཕྱི་རྒྱལ་གྱི་གཞས་གཏོང་ཡ་དགའ་པོ་ཡོད་རེད། ཨ་ནི་གཞས་ཡག་མོ་ཅིག་གཏོང་དང་། ལགས་སོ། རེད་བ། དེ་དགའ་ས་རེད་བ། ང་དང་དངོས་གནས་མཚུངས་སོང་། ང་དགོངས་འགལ་མེད་ཅིག་ཡོ། ང་རའི་ཞབས་འདྲེན་ཞུས་སོང་། ང་དང་བྱུང་སོང་། ཡོ། ང་རའི་ནམ་རྒྱུན་ད་འདི་སྔོན་ལ་ང་རའི་གཞས་ཀྱི་གཏང་རྒྱུ་གི་ཅིག་ཕྱི་རྒྱལ་གཞས་ཅིག་ཡོད་ལ། ཡོད་རེད། འོ་དེ་ལྷན་རྒྱས་ལ་ཅིག་གསན་རྒྱུ་ན། ཡོ། རེད་རེད་རེད། ལོ་ག Ooh, I see you, see you, see you every time. And I like your style. You make me, make me, make me wanna cry. And now I beg to see you dance just one more time. So I say, dance for me, dance for me, dance for me, wow. I never see anybody do the things you do before. Oh, they say, move for me, move for me, move for me, eh, eh. When you down, I'll make him do the oh again, oh again. ཨ་ཙི། ཧ་ལས་པ་རེད། ང་ཚོ་ཚེ་རིང་ལགས་ཅིག་གི་རྒྱལ་ཡོང་ཉན་ཞུ་དོ། ནོར་བུ་བཟང་སྒྲོན་ང་ཚོ་སྒྲ་སྙན་སྐྱོར་དགོས་ཤེས་མི་འགའ། ཁག་གི་ང་རེ་གདོང་ལ་དགའ། ཨོ་ཡ། ཨེ་དེ་ཡོད་དེ། ཁ་ཙི། ཡོ། ཡེ། ཨོ། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་ངོ་མ་ཕྱི་རྒྱལ་གྱི་གཞས་ཅིག་ཉན་ད། ཉན་ད། ངོ་མ་ཅིག་ཉན་ད། རེད་ཨ་ཅེ། ད་ང་ཚོ་རྩེད་མོ་འདྲ་མི་འདྲ་དེ་རྩེ་ཚར་ལེ། རེད་རེད་རེད། དེ་ནས་ཁྱེད་ཀྱིས་རྩེ་ན། མ་རེད་དུས་ཨ། ཁོ་གཉིས་ཀྱི་དང་པོ་ཁེ་དེ་ཕི་བཞག་ཁོ་གཉིས་ཁ་རྩང་ལ་ང་ཚོའི་བརྙན་འཕྲིན་དག་གི་གྲོགས་པོ་ཚོ་ལ་དམ་བཅའ་དྲང་མོ་ཅིག་བཞག་ཡོད་རེད། དམ་བཅའ་བཞག་རེད་རེད་རེད། ཨོ་ད་རེས་དམ་བཅའ་ཅིག་བཞག་ཡོད་ལ་རེད། ཡོད་རུང་དེ་རིང་དེ་ཚེ་རྗེས་པ་གི་དེ་ངེད་གཉིས་ཐད་གཏོང་ཁོ་ན་ཡིན་གཞས་གང་དེ་ཉན་ཉན་སྤྲོ་ཙང་ཡི་གེ་བཞག་ཞུ་ས། དེ་ནི་རེད་རེད་རེད། ད་དང་པོ་ཁོ་ཚོ་སྒུག་དཀའ་ཅིག་རེད། དང་པོ་དེ་བཟོ་བཞག་རེད། ཡི་གེ་དེ་སོང་བཏང་ཡོད་དུས་ནོར་བུ་བསམ་གྲུབ་ཀྱི་གཞས་100་ལྷག་ཅིག་གྲ་སྒྲིག་བྱས་ཤོག་ཨ། གྲ་སྒྲིག་བྱས་ཤོག་དེ་རིང་ ཁྱེད་རང་གི་101་གྲ་སྒྲིག་བྱས། ཅོ་ནོར་ཁ་རེ་ཟིན་བྲིས་རྒྱབ་ཚར་ད་ནས་གཞས་དང་པོ་གཞས་གཉིས་པ་གཞས་གསུམ་པ་ཚང་མ་བྲིས་ནང་ཁ་མ་ཏུ་ཕ་བཏང་རུ་བ། རེད་ད་ད་རེད། ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། དེ་ནང་ནས་ཡི་གེ་བཞག་མི་གཅིག་རེད་གོ། མིང་ལ་ཚེ་དགའ་ཟེར་འདུག་ཚེ་དགའ། ཚེ་དགའ། ཚེ་དགའ། ཁོ་ཟེར་ན་ང་ནོར་བུ་བསམ་གྲུབ་ཀྱི་གླུ་དབྱངས་ལ་དཔེ་མ་སྲིད་པ་དགའ་པོ་ཡོད། ཨ་ནི་དེ་རིང་གི་ཐད་གཏོང་ཁང་ནང་ལ་གངས་ལྗོངས་རྨི་ལམ་ཟེར་བ། རེད་རེད། རེད། གཞས་དེ་ཅིག་བཏང་རོགས་བྱེད། ཐུགས་རྗེ་ཆེ། དེ་མ་ཚད་སང་ཉིན་ང་ཆེད། ཡུལ་ཤུལ་ལ། སེམས་བཟང་གངས་ལྟར་དཀར་བའི་སྐྱེ་བོ་ཚོ། རྩྭ་ཐང་སྟེང་ནས་ཁྱེད་ལ་བསྟོད་གླུ་ལེན། ནོར་ཕྱུགས་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། སེམས་གཏིང་གི་ཕ་ཡུལ་བོད་ལྗོངས། ཁྱེད་ལས་བརྩེ་བའི་ཡུལ་མཐོང་མ་མྱོང་། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། སྐུ་མདུན་མཉམ་དུ། ཁྱེད་ཀྱི་སྙན་གྲགས་འཛམ་གླིང་ཡོངས་སུ། ནམ་མཁའི་ཉི་འོད་ལྟར་ནམ་ཡང་ང་ཚོར་འཕྲོ། སེ་ག་ལ། སེ་ག་ལ། རེད་ཨ་ཅེ། ད་ཡོང་། སང་ཉིན་ས་ཆ་ད་རང་ཁྱེད་རང་སྒུག་བྱས་བསྡད་ཡིན་དོ། རེད། སང་ཉིན་དཀར་མཛེས་མཁའ་འདི་གེ་སར་མཁར་གྲོང་ནང་ནས་ནོར་བུ་བསམ་གྲུབ་ཁྱེད་རང་སྒུག་འདུག་གི་ད། ད་ད་རེད། རེད་རེད་རེད་ཨ་ཅེ། ད་ཡང་ང་ཚོ་ཐད་གཏོང་ནང་ནས་ཡང་གཅིག་གི་སྐད་གི་འདུག་གོ། ཡའོ། འདི་ཅི་གསུམ་གདན་འགྲུབ་ཟེར་མཁན་ཅིག་འདུག་ཅི་གསུམ་གདན་འགྲུབ་ཟེར་གྱི་འདི་ང་ཚོ། ཅི་གསུམ་གདན་འགྲུབ། མིང་འདི་ཡག་པོ་ཞིག་འདུག་མིང་འདི་ཡག་པོ་ཞིག་འདུག་ཨ་ནི་ང་ཚོ་ཚེ་རིང་ལྷ་སྐྱིད་ལ་དེ་ནས་ང་ཚོ་ལྷ་ས་གི་ཨ་ཅག་དེ་ཚོ་གི་སྐད་ཆ་བཤད་ན་སྙན་པོ་ཞིག་འདུག་ཟེར། དངོས་གནས་ཧ་ལས་པ་རེད་ཟེར། དེ་ནས་ཁྱེད་རང་གིས་གླུ་དབྱངས་ཅིག་ཕུལ་རོགས་གྱིས་ཟེར། གླུ་དབྱངས་དེ་ད་ལོ་གསར་ཟེར་གྱི་དེ་རེད། ལོ་གསར། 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 གྲ་སྒྲིག་བྱས་ཡོད་པས། གྲ་སྒྲིག་བྱས་བཞག་ཡོད། ད་ཡ་ཡིན་ད་ཡིན། ཅི་བསམ་དོན་འགྲུབ་ལ་ཅིག་ཕུལ་ར། རེད་རེད་རེད། དེ་ནས་ལོ་གསར་གསར་ཅིག་ཅི་བསམ་དོན་འགྲུབ་ལ་ཕུལ་བྱས། ཁྱེད་རང་གིས་མཉེས་པོ་གནང་རོགས་གནང་། ཁྱེད་རང་བྱ་བ་ལམ་འགྲོ་དང་གང་ཅིའི་ཐད་ལ་ཡག་པོ་ཡོང་རོགས་གྱིས། ཟེར། གཅིག་གཉིས་གསུམ་ཟེར་ཞིང་། གཅིག་གཉིས་གསུམ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་400་ཚོགས་ཤིང་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལོ་གཅིག་ཟླ་བ་12་ཞག་མ་360། ནད་རིགས་400་ཚོགས་ཤིང་བར་ཆད་1080། མི་དགེ་བའི་ཕྱོགས་ཐམས་ཅད་ལུས་ནང་རྒྱུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་སེལ། ལགས་སོ། ཡང་ཅིག་ཡང་ལན་མ་གཅིག་ཡིན་དོ། ལན་གཅིག་ད་ཁྱེད་རང་གི་ཁུར་གཏོང་རྒྱུ་སེལ། ལགས་སོ་ལགས་སོ། ང་ཚོའི་ཅི་བསམ་དོན་འགྲུབ་ལ་ཁྱོད་ཀྱི་ང་ཚོའི་ཚེ་རིང་ལྷ་སྐྱིད་ཀྱི་གཞས་དེ་ཉན་ཐུབ་སོང་། ཨ་ནི། དངོས་གནས་ཚེ་རིང་ལགས་ཀྱིས་སྐམ་པོ་བྱས་མི་ཞིག་སྐད་ཤུགས་ཞེ་དྲག་འདུག་བ། འདུག་ངོ་མ་ཤུགས་ཅན་གྱི་ཨ། རེད་ཤག་དངོས་གནས་རེད་ཤག་ངས་ད་ཅི་ཕོར་པ་དེ་ད་ཆག་གྲབས་བྱས་སོང་བས་དེ། ཐང་ལང་ལང་ལང་ཟེར་ག་ཆེ། པང་ཟེར། རེད་རེད་རེད་རེད། ཐུགས་རྗེ་ཆེ། ད་དེ་རིང་འདྲ་ཞིག་ནི་ངོ་མ་ཁོ་ཚོ་ཡི་གེ་བཞག་མཁན་མང་པོ་རེད། ཡིན་ན་ཡང་ང་ཚོའི་ཐད་གཏོང་གི་དུས་ཚོད་ཀྱི་དབང་གིས་ཨ་ནི་མི་གཅིག་རེ་གཅིག་རེ་མ་གཏོགས་འདང་མེད། རེད་རེད། རེད་རེད། རེད། ད་ནི་ཁ་རྩང་ཁྱོད་གཉིས་ཀྱིས་ཡང་ད་ལྟ་རྣམ་རྒྱལ་ཟེར་གྱི་ཁེག་ཅིག་བཞག་ཡོད་རེད་བ། ཁེག་ཅིག་བཞག་རེད། ཨ་ནི་ཁེག་ལ་ཡང་དྲི་བ། ཁོ་གཉིས་ཀྱི་ཁེག་ལ་ལན་རྒྱག་མི་མང་པོ་མང་པོ་རེད། དང་པོ་ཁྱོད་གཉིས་ཀྱི་ཁེག་བཞག་གི་བརྙན་ཐུང་དེ་ལ་ཅིག་ལྟ་ར། རེད་རེད་རེད། རེད་རེད་རེད། ཁེག་ཅི་ཅི་བཞག་གི་ཡ། ལྷན་རྒྱས་སྐུ་ཁམས་བཟང་། ང་གཉིས་ནི་ད་རེས་དགའ་སྤྲོའི་གླིང་ག་སྐབས་གསུམ་པའི་ཚོགས་པ་ཡིན། ཨ་ནི་དེ་རིང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་གབ་ཚིག་ཅིག་འདོན་ཡ་ཡིན། གབ་ཚིག་དེ་ག་རེ་ཟེར་ན། ས་ཆ་སྐྱིད་པོ་ཅིག་ནང་ལ་མི་རྫིག་པོ་ཅིག་བུ་མོ་མཛེས་མ་ཅིག་འདུག་ཨ། ཟེར་ན་ཐུག་ཟེར་དེ་ཡིན། བྱས་ཙང་ཨ་ནི་གབ་ཚིག་དེ་ལན་ག་རེ་ཟེར་ན། ཨ་ནི་རྗེས་མའི་ཐད་གཏོང་ཁང་ནང་ང་གཉིས་ཀྱིས་ཁྱེད་རང་ཚོ་ཡ་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་གནང་། 抖音。 ཐུག་ཟེར་ན། གབ་ཚིག་དེ་གནད་ག་རེ་གནད་འགག་གཙོ་བོ་དེ། དེ་ག་འདི་ལས་དེ་བ་ར་དེ། ཡ་ནུབ་ཚོང་ཨ་ལས་ཡག་པོ་བྱས་ཅིག་ཟེར་རོགས། ང་གཉིས་མི་འདུག་ཡ། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཐུག་མ་ཐུག་གི་ད། མི་ཐུག་རེད་རེད། ཐུག་ཐུག་ཟེར་ན་མི་ཐུག་མི་ཐུག་མི་ཐུག་ཟེར་ན་ཐུག་ཡ་ཅི་ཐིག་ལེ་རེད། གཅིག་གཉིས་གསུམ། དེ་འདི་རེད་ཤག་མཆུ་ཏོ་རེད་ཤག་མཆུ་ཏོ། ཨ་ལེ་ལེ་ལེ། ཏག་ཏག་རང་གི་ལྟོས་ཨ། ཐུག་ཐུག་ཟེར་ན་མི་ཐུག་ མི་ཐུག་མི་ཐུག་ཟེར་ན་ཐུག་ཅི་རེད། ཐུག་ཐུག་ཟེར་དུས་ཙམ་པ་ཐུག་གོ་ཐུག་གི་མི་འདུག་ག་རེད་རེད། མི་ཐུག་མི་ཐུག་ཟེར་དུས་ཐུག་ཡང་ཐུག་གོ་རེད། མི་ཐུག་ཟེར་ན་ཐུག་གི་འདུག་ག་ལགས་སེ་ད་ཁོ་ཚོ་ལན་འདྲི་ཡོད་ས་རེད། ལན་རྒྱག་མི་མང་པོ་མང་པོ་ཅིག་གི་དེ་ནང་ནས་ང་ཚོས་གི་དེ་རིང་། ཅི་ཚེ་གདོང་ལེན་ཡ་དེ་རིང་། ལན་ནང་ནས་གི་ལན་རྒྱག་མཁན་འགྲིག་མི་མི་ལྔ་བདམས་ཡོད་རེད། ཨོ་རེད་དེ་ཁོ་ཚོ་སུ་རེད་གི་ཅིག་ལྟ་རོ། རེད་རེད་རེད། ཅི་ཡིན་འདྲ་ཅི་ཡིན་ནི། ཞབས་བྲོ་ཟེར་ནི་ཞབས་བྲོ་ཟེར་ནི་ཁོ་རང་གི་འཕྲིན་ཕྲན་གི་མིང་ལ་ཞབས་བྲོ་ཟེར་ངོ་བུ་མོ་ཅིག་ཡིན་ས་རེད་པ། ཁོ་གི་ཟེར་ནི་མཆུ་ཏོ་ཟེར་ནི་འདྲི་འདུག་ག་རེད་རེད་རེད། དེའི་ཞག་དེ་ལ་ཅུས་ལི་ཟེར་ས་རེད་པ་ཐོབ་ཟེར་ས་རེད་པ། ཁོ་གི་དེའང་འདྲི་འདུག་དེ་མ་གཏོགས་གྲོགས་པོ་བསྟན་དར་ཟེར་གྱི་ཅིག་གི་ཁྱོད་རང་དེའང་འདྲི་འདུག་དེ་མ་གཏོགས་ཆིང་གི་ལིའུ་ཧུན་ཟེར་གྱི་ཅིག་གི་ད་ཁོ་གི་མི་རྒྱ་མི་རེད་འདུག་བ། ཁོ་གི་དེའང་འདྲི་འདུག་དེ་མིན་མཁན་ཅིག་གི་ཀི་ཀི་ཟེར་གྱི་ཅིག་གི་ཁོ་གི་དེའང་འདྲི་འདུག་ད་ང་ཚོ་གི་ཏག་ཏག་ལྔ་བདམས་པས། ཏག་ཏག་ལྔ། ལགས་སོ་ལགས་སོ། དེ་ན་ང་ཚོ་བསྟན་དར་ལ་སོགས་པ་གི་དེ་ནི་ང་ཚོ་དྲ་གྲོགས་ལྔ་དེ་ལ་དེ་ནི་རྣམ་པ་ཚོ་ང་ཚོ་ཐད་གཏོང་ཁང་ལ་ཁྱེད་རང་གི་ད་འབྲེལ་གཏུག་ཁ་པར་དེ་བཞག་རོགས་ཞུ་དང་། ང་ཚོ་བདེ་བདེ་རྩྭ་ཐང་གི་ལས་བྱེད་ཀྱིས་ཁྱེད་ཚང་ལ་གྲ་སྒྲིག་བྱས་ཡོད། ལག་རྟགས་ཅིག་བྱས་ཙང་ཁ་སང་ང་འདི་ག་རེ་ཁ་སང་ཟེར་ནས་འདི་ལན་རྒྱབ་མཁན་འདི་བལྟས་པ་ཡིན་པ། རེད། ཅིག་ཆོབ་ཚ་པོ་ཞིག་བྲིས་བཞག་ཅི་བྲིས་གི། ཅི་བྲིས་ཟེར། ད་མཆུ་ཏོ་རེད་པ་ལན། རེད་རེད། ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ་བྱས་བཞག་ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ། ད་ཨ་མ་ལགས་ཀྱི་ཤི་ཤ་ཨ་ཅེ་ཨ་མ་ལགས་རྟག་པར་ཤི་ཤ་གཏོང་གི་ཡོད་པ། འོ་དེ་ཨ་ཅེ་ཨ་མ་ལགས་མཆུ་ཏོ། མཆུ་ཏོ་བྱས་བཞག་བྱེད་ཀྱི་འདུག་ཟེར། ཨ་ཅེ་གི་ཨ་མ་ལགས་ལ་ཤི་ཤ་གཏོང་ཡ་ཨེ། མ་རེད། ཨ་མ་ལགས་ཀྱི་ཨ་ཅེ་ལ་ཤི་ཤ་གཏོང་ཡ་རེད། ཨ་ཅེ་ཨ་མ་ལགས་ཀྱི་ང་ཤི་ཤ་དང་ཅོ་དེ་ཡ་ཤི་ཤ་གཏོང་གི་ཡོད་པ། འོ་དེ། ཨ་ཅོ་མ་རང་ག་རེ་ན་ད་སྡུག་བསྔལ་མང་དྲགས་མེད་འགྲོ། རེད་རེད་རེད། སྡུག་བསྔལ་མང་དྲགས། ཨ་ཅེ་ཨ་མ་ལགས་མཆུ་ཏོ་ཟེར། ཨོ། ལགས་སོ་ལགས་སོ། ཨ་ཅེ་ཨ་མ་ལགས་ཀྱི་མཆུ་ཏོ་ཟེར། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད། ད་དེ་རིང་འདྲ་ཞིག་ན། སྐུ་མགྲོན་དེ་གདན་འདྲེན་ཞུ་དོ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་གནས་མཆོག་ལྷ་ས་ནས་ཕེབས་པའི་གི་སྐུ་མགྲོན་གཉིས་མ་ཚད་ང་ཚོའི་ཕ་ཡུལ་དཀར་མཛེས་ནས་གི་ཨ་ནི་སྐུ་མགྲོན་གཉིས་ཡོད་རེད་གོ། རེད། ཐོག་མ་ང་ཚོའི་སྐུ་མགྲོན་དང་པོ་དེ་གདན་འདྲེན་ཞུ་སུ་རེད། རེད། སྐུ་མགྲོན་དང་པོ་འདྲ་ཡིན་ན་ད་ང་ཚོ་ད་དཀར་མཛེས་ཟེར་འོང་དུས་མང་ཆེ་ཤོས་གི་དཀར་མཛེས་ཀྱི་ཞབས་བྲོ་དེ་མང་པོ་རིག་ཡོད་ཀྱི་རེད་ཨ་རེད། ཨོ་རེད་རེད། དཀར་མཛེས་ཀྱི་ཞབས་བྲོ་དེ་ངོ་མ་ཡག་པོ་ཡོད་རེད་ཨ་རེད། ཕོ་གསར་ཚོ་གི་འཁྲབ་འོང་དུས་དེ་ནི་སེམས་ཉོ་བདེ་པ་དེ་འདྲ་ཨ་རེད། རེད། ངོ་མ་ཆུ་ཚོད་དང་དེ་ཞིབ་ཞིབ་ཅིག་འདུག་བ། རེད་རེད་རེད། དེ་ནི་ང་ཚོ་གི་དཀར་མཛེས་ཞབས་བྲོ་གི་ད་དེ་རིང་གི་སྐུ་མགྲོན་དང་པོ་དེ་དེ་ནི་དཀར་མཛེས་ཞབས་བྲོ་གི་དེ་ནི་མ་གཞི་ང་ཚོ་དཀར་མཛེས་ཞབས་བྲོ་དེ་དེ་ནི་རྒྱལ་ཁབ་ཀྱི་ རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་ཡོད་རེད་གོ། དེ་ནི་ང་ཚོ་གི་དེ་རིང་གི་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་དེ་ད་ང་ཚོ་དཀར་མཛེས་ཞབས་བྲོ་མཁན་ཆེན་དེ་ནི་རྒན་པད་དགའ་ལགས་ཟེར་རེད། ང་ཚོ་མཉམ་དུ་ཁོ་ཐད་གཏོང་ཁང་དུ་གདན་འདྲེན་ཞུ་རེད་བ། རེད། རྒན་པད་དགའ་ལགས་བཀའ་དྲིན་ཕེབས་ཡོང་ལགས། བཀྲ་ཤིས་བདེ་ལེགས། མཆུ་ཏོ། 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 ལགས་སོ་ལགས་སོ་ལགས་སོ། རེད། ད་དེ་རིང་འདྲ་ཞིག་ན། སྐུ་མགྲོན་དེ་གདན་འདྲེན་ཞུ་དོ། རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་གནས་མཆོག་ལྷ་ས་ནས་ཕེབས་པའི་གི་སྐུ་མགྲོན་གཉིས་མ་ཚད་ང་ཚོའི་ཕ་ཡུལ་དཀར་མཛེས་ནས་གི་ཨ་ནི་སྐུ་མགྲོན་གཉིས་ཡོད་རེད་གོ། རེད། ཐོག་མ་ང་ཚོའི་སྐུ་མགྲོན་དང་པོ་དེ་གདན་འདྲེན་ཞུ་སུ་རེད། རེད། སྐུ་མགྲོན་དང་པོ་འདྲ་ཡིན་ན་ད་ང་ཚོ་ད་དཀར་མཛེས་ཟེར་འོང་དུས་མང་ཆེ་ཤོས་གི་དཀར་མཛེས་ཀྱི་ཞབས་བྲོ་དེ་མང་པོ་རིག་ཡོད་ཀྱི་རེད་ཨ་རེད། ཨོ་རེད་རེད། དཀར་མཛེས་ཀྱི་ཞབས་བྲོ་དེ་ངོ་མ་ཡག་པོ་ཡོད་རེད་ཨ་རེད། ཕོ་གསར་ཚོ་གི་འཁྲབ་འོང་དུས་དེ་ནི་སེམས་ཉོ་བདེ་པ་དེ་འདྲ་ཨ་རེད། རེད། ངོ་མ་ཆུ་ཚོད་དང་དེ་ཞིབ་ཞིབ་ཅིག་འདུག་བ། རེད་རེད་རེད། དེ་ནི་ང་ཚོ་གི་དཀར་མཛེས་ཞབས་བྲོ་གི་ད་དེ་རིང་གི་སྐུ་མགྲོན་དང་པོ་དེ་དེ་ནི་དཀར་མཛེས་ཞབས་བྲོ་གི་དེ་ནི་མ་གཞི་ང་ཚོ་དཀར་མཛེས་ཞབས་བྲོ་དེ་དེ་ནི་རྒྱལ་ཁབ་ཀྱི་ རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་ཡོད་རེད་གོ། དེ་ནི་ང་ཚོ་གི་དེ་རིང་གི་གདན་འདྲེན་ཞུ་རྒྱུ་གི་སྐུ་མགྲོན་དེ་ད་ང་ཚོ་དཀར་མཛེས་ཞབས་བྲོ་མཁན་ཆེན་དེ་ནི་རྒན་པད་དགའ་ལགས་ཟེར་རེད། ང་ཚོ་མཉམ་དུ་ཁོ་ཐད་གཏོང་ཁང་དུ་གདན་འདྲེན་ཞུ་རེད་བ། རེད། རྒན་པད་དགའ་ལགས་བཀའ་དྲིན་ཕེབས་ཡོང་ལགས། བཀྲ་ཤིས་བདེ་ལེགས། ལགས་སེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས། སྤྲང་མོ་གུ་གུ་ཚོ་ཕེབས་ཤོག་རྩེད་མོ་ཡིན་རྩེད་མོ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ད་ཚང་མ་གི་ཅི་རེད་ཟེར་ན། ཚང་མ་དགེ་རྒན་ཟེར་ཚར་རེད། ཞབས་བྲོ་དགེ་རྒན་ཟེར་ན་ཁོག་པོ་ཡག་མོ་ཅིག་ཡོད་ཀྱི་རེད་བསམ་ར། རེད་རེད། དེ་ངས་དགེ་རྒན་ཟེར་ན་ལོ་ཆེན་པོ་ཅིག་དེ་གི་ང་རྩེ་ཁོག་པོ་ཆུང་ཡོད་ད་ད་རུང་ངོ་མ། ཁོག་པོ་ཡོད་རེད། ད་ཁ་ངོ་ལ་ལོན་གི་ཆ་ཆུ་གི་རྫི་ས་བསྡུས་ཏེ་ཚར། ཁ་ངོ་ཡ། རེད་རེད་རེད། ལགས་སེ་ལགས་སེ། རྒན་གི་ཞབས་བྲོ་འཁྲབ་ས་མང་པོ་རིག་མྱོང་ཡོད་ངོ་མ། སྐྱིད་པོ་འཁྲབ་ལ་རེད་ན་ཅི། རྒན་ཕ་ན་ཡ་ཅིག་ལོང་དེ་ནས་ཉམས་ཅིག་ལེ་རེད། སེ་ལེ་ཡིན། དངོས་གནས་དཀར་མཛེས་ཞབས་བྲོ་མཁས་ཅན་རེད་བ། རེད་རེད་རེད་རེད། ཨ་ནི་རྒན། ཐོག་མ་ངེད་ཚོ་ལ་དཀར་མཛེས་ཞབས་བྲོ་གི་ཁྱད་ཆོས་དེ་ངོ་སྤྲོད་ཅིག་གནང་རོགས། སེ་ལེ་ཡིན། ད་ཅི་ཟེར་གི་ར་ངོ་མ་ཟེར་ན་ཞབས་བྲོ་ཟེར་གྱི་དེ་ལ་ང་ཚོ་རྒྱལ་ཡོངས་ཐོག་ལ་མང་པོ་ཅིག་རེད། དཔེར་ན་ང་ཚོ་གི་སྐད་གྲགས་ཆེ་ཆེ་ཨ་རི་ལང་གི་ཞབས་བྲོ་ཟེར་ཟེར་ར། དེ་མ་ཚད་གི་ང་ཚོ་ལྷ་ས་གི་ཞབས་བྲོ་ཟེར་ཟེར། ད་དེ་ནི་ངོ་མ་ཟེར་ན་ལོ་རྒྱུས་ཐོག་ལ་ལོ་རྒྱུས་རིང་པོ་དང་དེ་ནི་དཔེ་མ་སྲིད་པའི་གི་རང་རང་གི་དེ་སྤུས་ཀ་ཡོད་མོ་གི་ཚང་མ་ཞབས་བྲོ་དེ་ཡིན་གྱི་རེད། རེད་དེ་དཀར་མཛེས་ཞབས་བྲོ་གི་ད་དེ་ཅི་རེད་ཟེར་ན་ཁོའི་གཙོ་བོ་གི་ཁྱད་ཆོས་དེ་ད་ས་གང་ཡིན་གི་མི་དེ་ལ་ཁོ་རང་གི་སྤུས་ཀ་བྱོས་ར་ཁོ་རང་གི་ཁྱད་ཆོས་བྱོས་ར། ད་ཁམས་པའི་མི་ཟེར་གྱི་དེ་ཅི་རེད་ཟེར་ན་ད་ཁོ་ སྐད་ཆ་བཤད་ན་ལས་ཀ་ལས་ན་རྒྱ་ཆེན་པོ་ཅིག་བཟོ་འདྲ་ར། དེ་ཡིན་ན་གབ་ཚིག་ཞབས་བྲོ་དེ་ལྟ་ན་ངོ་མ་སེམས་ཚང་མ་སེམས་ཡག་ཀྲུག་ཀྲུག་བཟོ་མི་གི་ད་དེ་འདྲ་གི་ཁོ་རང་ཁྱད་ཆོས་ཅིག་ད་དེ་འདྲ་ཅིག་ལྡན་རེད་རེད་རེད། ད་རྒན་ལགས་ཀྱིས་ང་ཚོ་དཀར་མཛེས་ཞབས་བྲོ་དེ་འཁྲབ་ནས་ལོ་ཅི་ཙམ་རེད། ད་དེ་འདྲ་ཟེར་ཡོད་དུས་ངས་ལོ་ཕལ་ཆེར་ཤེས་འགྲོ་ས་ལགས་ཀྱི། ད་ཕལ་ཆེར་ལོ་30་སོ་ཆ་ཅི་རེད་ཟེར་ར། ད་དེ་ནང་ང་ཚོ་ཁྱེད་རང་གི་འཁྲབ་དཀའ་ཡ་མ་དེ་ག་འདི་ཡིན་ས་རེད། འཁྲབ་སྟངས་དེ། འཁྲབ་སྟངས་དེ་གཙོ་བོ་ཟེར་ན་ང་ཚོ་ད་ང་ཚོ་དཀར་མཛེས་ཞབས་བྲོ་ཡིན་ན་འདྲ་རེད། དེ་རང་བོད་རིག་གནས་ཀྱི་ད་ཟློས་གར་གྱི་རིགས་གང་ཡོད་རིང་བ་ཅིག་ཡིན་ན་ཁྱེད་གླུ་འདོན་ན་འདྲ་ཞབས་བྲོ་འཆམ་ན་འདྲ་ཁྱེད་འདོན་གྱི་དེ་དང་འཆམ་གྱི་དེ་ལ་དཀའ་མོ་ཅིག་ཡིན་ལ་མ་རེད། རེད་རེད། རེད་དེ་ཁྱེད་སེམས་ནང་ལ་ཅི་ཅིག་འཁོར་ཡོད་དེ་སེམས་དེ་ལྟ་ནི་དེ་ནི་ཞབས་བྲོ་ཡིན་ཀྱང་འདྲ་དེ་ང་ཚོ་གླུ་ཡིན་ཀྱང་འདྲ་སེམས་ནང་ལ་ཁྱེད་ཅིག་ཡོད་ཚར་ན་ད་དེ་འདི་ཧ་ཅང་དཀའ་མོ་ཅིག་རེད། དེ་ཅི་རེད་ཟེར་ན་ཁྱེད་ཟློས་གར་གྱི་རིག་པ་ཅིག་ཡིན་ན་ཁོ་རིག་གནས་ཀྱི་ཚོགས་ཅིག་ར། དེ་ཡིན་ན་ཁྱེད་རིག་གནས་དེ་ལ་ཤེས་རྟོགས་ཡོད་གི་ར། དེ་ཤེས་རྟོགས་མེད་ཚར་ན་ད་ཁྱེད་འཆམ་གི་ན་དེ་ནི་ང་ཚོ་དཀར་མཛེས་སྐད་རྩེད་མོ་ཅིག་རེད། གཟའ་འཆམ་ཟེར་ར། ད་དེ་འདྲ་ཅིག་ཡོད་ལེ་རེད། དེ་གླུ་ཅིག་ལེན་ན་འདྲ་འདྲ་རེད། རང་སེམས་ནང་དེ་གོ་རྟོགས་དེ་མེད། ད་གླུ་འདི་གི་ཚིག་དང་གླུ་དེ་གི་དབྱངས་དེ་གི་རང་གོ་རྟོགས་ཅིག་མེད་ཁྱེད་ཅིག་འདོན་ན་དེ་ངོ་མ་ཅན་གཟའ་འདོན་རེད་འདྲ་ར། རེད། ད་རྒན་ལགས་ཀྱིས་ང་ཚོ་གོ་རྟོགས་ཟེར་རེད་ལེ། ད་སྒྱུ་རྩལ་པ་གི་ང་ཚོ་སྐད་ཆ་རེད་རེད་ལེ། དེ་ཡིན་དུས་ང་ཚོ་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཁྱོད་རང་གིས་ཅིག་འཁྲབ་བཞག་ན་དེ་དགའ་ས་མིན་གི། ཀ་ཤི་དེ་ཅི་འདྲ་འདྲ་རེད། ག་འདི་རེད་ཟེར། རེད། རེད། ད་དེ་ཟེར་རེད། སྔོན་མ་རེད་ཡིན་ན་ད་ཆ་རེད་ཟེར་ན་དཀར་མཛེས་གི་ཞབས་བྲོ་གི་རྒྱལ་པོ་ཟེར། ངས་བལྟས་ན་ང་ཞབས་བྲོ་གི་ཕོ་ཉ་ཟེར་ན་ད་དེ་འགྲིག་ད། ཞབས་བྲོ་ཕོ་ཉ། ད་སྔོན་མ་རེད་ཡིན་ན་ད་ཞབས་བྲོ་འཆམ་ན་ལྟད་མོ་ཧ་ཅང་ཡོད་ར། ད་ཡིན་ན་དེ་ཚུལ་ར་འདི་ཅིག་བལྟས་ན་མི་སྲིད་ད་ལོ་གི་དགུང་ལོ་ཆེན་པོ་རེད་ས་ར། དེ་ཡིན་ན་ཡག་མོ་ཅིག་རེད་ཀྱི་མ་རེད། དེ་ཕལ་ཆེར་ཅིག་འཆམ་ན་ཆོག་དེ་ཁྱོད་ཚོ་ཚིག་ལྟ་འཆམ་དུ་ཁ་ཕི་ལྟ། ཅི་འདྲ་བཟོ་ན་ཁྱོད་འདྲ་ཨ་ན་ཚིག་ ཚིག་འཁོར་ཕིང་འཁོར་ལ་ལ་ར་ཅིག་ ཁྱེད་སྐད་ཅིག་འཁོར་རོ་ཕ་ན་ར་འཁོར་རོ་ང་ཚོ་ལ་ཅིག་འཁོར་རོ་ཨ་རེད། ངའི་སྐད་དེ་རང་ཁྱེད་ དེ་ནི་སྐོར་ར་སྐོར་གྱི། དེ་ཞབས་བྲོ་དཀར་མཛེས་ཞབས་བྲོ་ཡིན་ན་ངོ་མ་བཟོ་ན་ཅི་རེད་ཟེར་ན། རང་གི་སེམས་དེ་ཡག་ཀྲུག་ཀྲུག་བཟོ་ན་དང་པོ་ཅིག་འབད་གི་ར། དེ་འབད་ཟེར་ན་ལགས་སོ། ལས་མ་ལ་བཀྲ་ཤིས་ཤོག་ད་ངོ་མ་རེད་ན་ཕལ་ཆེར་སྐར་མ་5་འཆམ་གྱི་རེད། ད་ག་ར་ཡིན་ཧོ་ཟེར་རེད། ད་སྐར་མ་5་འཆམ་མི་འདུག་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། ཡིན་སྤྲོ་མ་ལོ་ན་ཅི་འགྲོ་ཨ་འགྲོ། ཨ་ན་ཅི་ཤི་ཁི་དེ། ད་འདི་ཅོ། མང་པོ་ཅིག་གི་དྲི་རེད། ཁྱོད་ཚོ་དཀར་མཛེས་ཞབས་བྲོ་དེ་འཆམ་དུས་སྐབས་སུ་ལ་ད་ང་ཚོ་གི་སིང་སིང་ཞིག་འགའ་ཟེར་ཟེར་ཅི་རེད་ཟེར། དེ་ཆ་རེ་ཚ་གི་སོང་ཅི་ཅི་རེད་ཟེར་ན་སིང་སིང་དེ་ཁོ་མཛེས་པོ་དང་ཡག་མོ་ཅིག་འགའ་སོང་ལ་རེད་དེ། ད་ང་རུ་གི་སོང་ཚེ་ཅི་ཡིན་ཟེར་ན་དཀར་མཛེས་ཞབས་བྲོ་ཡིན་ན་ང་ཚོ་གཡོ་མེད་པའི་གི་དཀར་མཛེས་ཞབས་བྲོ་ཡོད་ཀྱི་ར། དེ་ཡིན་ན་ཅི་རེད་ཟེར་ན་ད་འདི་ང་སིང་སིང་གི་འོ་ན་དྲིལ་བུ་གི་དེ་སྐད་དེ་དེ་ནི་ང་ཚོ་གཡོ་གི་ཁ་མ་རེད། གཡོ་ལྟར་ཁ་མ་འདྲ། ཨོ་ཡ་ད་དེ་འདྲ་རེད། ཟེར་རེད་ཟེར་རེད། དེ་ནི་སྐད་དེ་རེད། ཟེར་ན་ད་འདི་ང་སིང་སིང་གི་འོ་ན་དྲིལ་བུ་གི་དེ་སྐད་དེ་དེ་ནི་ང་ཚོ་གཡོ་གི་ཁ་མ་རེད། གཡོ་ལྟར་ཁ་མ་འདྲ། ཨོ་ཡ་ད་དེ་འདྲ་རེད། ཟེར་རེད་ཟེར་རེད། དེ་ནི་སྐད་དེ་རེད། སིང་སིང་དེ་ཁོ་གཉིས་ལ་ཅིག་བལྟ་ཅིག་དང་ཁོ་གཉིས་ལ་དཀར་མཛེས་ཞབས་བྲོ་ཅིག་གཏོང་ཅིག་བཞག་ན། ཏོག་ཏོག་ཅིག་ཡ་ཡག་མོ་ཅིག་བལྟ་ཨ། ག་ན་གཡས་པ་བཏགས་གི་རེད་གཡོན་པ་བཏགས། གཡས་པ་བཏགས། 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 ད་ཁྱོད་གཉིས་ཀྱིས་དཀར་མཛེས་ཞབས་བྲོ་རྒྱོབ་ཤོག་ཨ། ལགས་སོ། གཅིག་གཉིས་གསུམ། ཁ་རྩང་ནས་ཁོ་གཉིས་ཀྱིས་བསྟན་ཟེར་ཅིག་གི་དེ་རིང་ངི་སེ་ཡོད་ཐད་གཏོང་ཁོ་ནོ་རྒན་པའི་དགའ་ཚལ་ཡོང་རེད་ཟེར། ད་དཀར་མཛེས་ཞབས་བྲོ་དེ་ཡག་མོ་ཞིག་མང་པོ་སྦྱངས་དྲང་མོ་བཟོས་མྱོང་ཡོད་ས། ཟེར་ལེ་ཡིན། དེ་རིང་འདྲ་ཞིག་ནི་ཁོ་གཉིས་ཀྱི་གོ་སྐབས་འདི་དུ་བསྟན་ནས་ཅིག་སྦྱོང་གི་ལས་བྱ་ཁོ་གི། ད་དེ་རིང་ར་ཡིན་ན་ཞབས་བྲོ་ལོ་ཆེ་ཡ་དུ་འཇིག་ཚར་ཟེར། ལོ་ཆེ་ཡ་དུ། ཟེར། རྒན་གི་མ། ལགས་སོ་ལགས་སོ། རེད་རེད་རེད། ཡོ། ཡ་རྒན་ལགས། ད་རྒན་ལགས་ཀྱི་ཁྱོད་གཉིས་ཞབས་བྲོ་ཅིག་རྩ་རུ་བ། ཞབས་བྲོ་ཅིག་རྩ་རུ་བཟོ་ན། ངོ་མ་ཟེར་ན་ང་སོང་དཀར་མཛེས་ཞབས་བྲོ་ཡིན་ན་འདྲ་ག་ན་ཡིན་ཀྱང་འདྲ་ང་རུ་སོང་ཚེ་ཅི་ཡིན་ཟེར་ན་བོད་ཀྱི་རིག་གནས་དེ་ཁོ་གི་ཀོང་ཟེར་གི་ར། ཁོ་གི་རྩ་བ་དེ་འདྲ་འདྲ་རེད་ཟེར། དེ་ཡིན་ན་ང་སོ་ལྟ་ན་དཀར་མཛེས་ཞབས་བྲོ་དེ་དཀའ་མོ་འགའ་སོང་རེད། དཀའ་མོ་ཡོད་ཀྱི་མ་རེད། ཅི་རེད་ཟེར་ན་ཁོ་ལ་འགྲོ་ལུགས་ཡོད་ར། དེ་ཡིན་ན་དཔེར་ན་སྡོང་བྲོ་གསུམ་ཟེར། སྡོང་བྲོ་གསུམ། གཅིག་གཉིས་གསུམ་དེ་དཀའ་མོ་ཅིག་མིན་ག། ཨོ་ཡ་གཅིག་གཉིས་གསུམ་དེ་མ་དཀའ་ད་ཡིན་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ། ད་དེ་ཡིན་ན་ཅི་རེད་ཟེར་ཁང་པའི་མྱི་དེ་ཟེར་ན་དེ་ཁོ་ཁུག་རྒྱ་ཆེན་པོ་དང་ཅན་ར། དེ་ཡིན་ན་ལག་པ་དེ་དྲང་མོ་ཤུད་དོ་གི་ར་ཆེན་པོ་ཟེར། ལག་པ་ད་ཤུད་དེ་ནང་། ཕྱི། ནང་ད་ཕུ་རུང་རིང་ཆེ་དོ། ཡ་ང་ཚོ་ཡ་དང་པོ་ནང་ལ་འོ་བསམ། དེ་ནས་ཕྱི་ལ་འོ་བསམ་ཡིན་ག། གཅིག་གཉིས་གསུམ། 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 ད་ཞབས་བྲོ་མཁས་པ་གཉིས་འོང་ཚར་ཐལ། ད་དེ་སྐར་མ་5་ཆུང་། ད་རུང་ཅི་ཡོད་ཟེར་ན་ད་དཀར་མཛེས་ཞབས་བྲོ་ནི་ད་རུང་ཅི་ཡོད་ཟེར་ན་རྐང་འགྲོས་ཟེར། རྐང་འགྲོས་ཟེར་གྱི་དེ་ཅི་རེད་ཟེར་ན་ད་རྐང་པ་དེ་གཙོ་བོ་དེ་འགྲོས་ཀྱི་རེད་ཟེར། ལྟ་ན་ཧ་ཅང་དཀའ་མོ་རེད་ཟེར། དེ་བསམ་བློ་ཡག་མོ་གཏོང་ན་ཁོ་དཀའ་མོ་མ་རེད། དེ་ན་ཁྱོད་ཚོ་གི་ལྟ་ན་ཧ་ཅང་དཀའ་མོ་རེད། ཅི་རེད་ཟེར་ན། ཧ་ཅང་དཀའ་མོ་རེད་ཟེར། རེད་དེ་ཁོ་དཀའ་རྒྱུ་མ་རེད་ཟེར། ཅི་རེད་ཟེར་ན་ཁོ་ཚང་བ་རེད་ཟེར། གཅིག་གཉིས་གསུམ་བཞི། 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 ད་དེ་དཀའ་ས་རེད་ཡ། ད་འདི་འཛིན་ས་དཀའ་རྒྱུ་རེད། དེ་ཅི་རེད་ཟེར་ན་ང་ཚོ་ག་ལེར་འགྲོ་ན་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་རྐང་པ་ནང་ལ་མ་བཅོག་ཐུང་ལ་འགྲོ། གཅིག་གཉིས་གསུམ་བཞི། ཨ་ཡེ་གང་དེ་ཞབས་བྲོ་དགའ་དུས་མི་དགའ་ད། ད་དེ་རེད། ཅིག་ལག་པ་ཡ་ཁྱོད་གཉིས་ད་ཅིག་འཁྲབ་ད་རྒན་གི་ད་ནི་ཅིག་བཏང་། དང་པོ་ལག་པ་དེ་ཡིན་ད། དང་པོ་དེ་ལས་སླ་པོ་དེ་ཡ། ལས་སླ་པོ་དེ་ཡ། གཅིག། གཅིག་གཉིས་གསུམ། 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 རེད། ད་ནི་དཀའ་མོ་དེ་ཡིན་ད། ཡོ། གཅིག་གཉིས་གསུམ། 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 གཅིག་གཉིས་གསུམ་བཞི། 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 རེད་གི་རེད་གི་རེད་གི། འདི་རེད་ཞུ་ད། ཞབས་བྲོ་འཁྲབ་མཁན་ཡག་མོ་ས་རེད། དཔེར་ན་དེ་ཟེར་ང་སོང་ད་ཚང་མ་བོད་ཀྱི་ཡིན་ཚར་ན་བོད་ཀྱི་རང་གི་ཟློས་གར་གི་སྐོར་དེ་རང་དགའ་པོ་ཡོད་ར། དེ་ཡིན་ན་ངོ་མ་ཟེར་ང་སོང་བྲོ་ཡིན་ན་འདྲ། ཞབས་བྲོ་ཡིན་ན་འདྲ། གཞས་ཡིན་ན་འདྲ། གཞུང་གི་དེར་དཀའ་མོ་ཅིག་ཡིན་མ་རེད། ཅི་རེད་ཟེར་ན་རང་གི་རྐང་དང་ཁྲག་ནང་ད་དེ་ཁོ་ཡོད་འདི་ར། དེ་ད་དུ་མེད་གི་མི་རིགས་ནང་ཅིག་བཙག་གི་ན་རྫིས་ས་དཀའ་པོ་ཅིག་ཡོད་ཀྱི་རེད། རེད་དེ་རང་གི་ཅིག་དགའ་ཚར་ན་དེ་རང་དགའ་རྒྱུ་དེ་བྱུང་ན་དེ་ཙམ་མོ་ཅིག་ཡིན་གྱི་རེད། དེར་གྲུབ་འབྲས་ཅིག་ཐོབ་ཀྱི་ར། དེ་གི་ངས་བལྟས་ན་ཁྱོད་གཉིས་ད་ཉི་མ་གསུམ་འདི་དུ་ཁྱོད་གཉིས་དཀར་མཛེས་ཞབས་བྲོ་གི་རྒྱལ་པོ་དང་རྒྱལ་མོ་རེད་ཀྱི་རེད། ཨ་ནི་རྒན་དཀའ་མོ་གཏོང་ལེ་རེད་གོ། གདེང་འཇོག་ཚད་མཐོན་པོ་སྤྲོ་མོ་བཟོ་ཐུབ་ཡ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་ང་ཚོའི་དུས་ཚོད་ཐུང་ཐུང་འདིའི་ནང་ལ་ང་ཚོའི་དཀར་མཛེས་ལ་སྐད་གྲགས་ཡོད་པའི་ཞབས་བྲོ་ཕོ་ཉ་ཅིག་གི་རེད་ཟེར་ལེ་གི། ཡ་རང་ཞབས་བྲོ་ཕོ་ཉ། ཨ་ནི་རྒན་པད་དགའ་ལགས་ཐད་གཏོང་ཁོ་ན་གདན་འདྲེན་ཞུས། ཨ་ནི་དཀར་མཛེས་ཞབས་བྲོ་འཁྲབ། ཨ་ནི་ཁྱོད་གཉིས་ལ་སློབ། ད་ཁྱོད་གཉིས་མ་འོངས་པ་ལ་ཞབས་བྲོ་ཕོ་ཉ་རེད་ཚར་བ། ཞབས་བྲོ་རྒྱལ་པོ་དང་། ཕོ་ཉ་ཆུང་ཆུང་། ཞབས་བྲོ་རྒྱལ་མོ་གཉིས་ཐོབ་ཚར་ཐལ་ད། རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་རྒན་ལགས། དེ་རིང་ང་ཚོའི་ཐད་གཏོང་ཁོ་ན་ཕེབས་པ་ཐུགས་རྗེ་ཆེ། ཡ་ཡ། རྗེས་མ་གོ་སྐབས་ཡོད་དུས་ཡང་འོང་རྒན་ལགས་ཚེ་རིང་།